ལེན་དགོས་ཀྱི་རེད། ལེན་ཡོང་པའི་སྐབས་དུ་ལ་ནི་མི་ཀ་མི་ཀ་ཆགས་ཀྱི་རེད། དེ་མི་ཆགས་པ་ཞིག་ཡོང་གི་མ་རེད། དེ་སྔ་བར་དུ་ཡང་དེ་ཆགས་ནས་ཡོང་བ་རེད། སྤྱིར་བཏང་དེ་ལབ་དགོས་ཀྱི་རེད་ཟེར་མི་འཐུས། ད་ང་ཚོ་གི་ད་ཅིག་རྩོད་པ་ཟེར་ཡ་ཅིག་འདུག་ད་ཚོད་ཁྱེད་རང་གི་ཚད་མིན་གྱི་ནང་གི་རྩོད་པ་ཚོ་ལབ་གི་ཡོད་ས་རེད། ཕལ་ཆེར་ད་དེ་ལྟ་བུ་ཡིན་ན་འདྲ་གི་མ་རེད། ངས་ད་ཚོད་ལབ་འདུག་ཡ་འདི་དང་ང་ཚོ་ཆོས་ལུགས་ཀྱི་ལྟ་བ་འདིའི་ནང་ད་ཅིག་ཆོས་ཀྱི་རྒྱུན་ཤེས་དེ་ང་ཚོ་ལ་ཁྱབ་བསྒྲགས་གཏོང་དགོས་ཀྱི་འདུག་ངས་ཀྱི་ད་ཅིག་ཁ་གསལ་པོ་ཐོག་ནས་འོ་ད་དེ་ཅིག་ལབ་ཡོང་པའི་སྐབས་དུ་ན་ད་འདྲ་མི་འདྲ་མང་པོ་ཞིག་ཡོང་གི་རེད་ཟེར་དང་། འོ་དེ་ག་ནང་བཞིན་ད་ཆོས་ལུགས་ཀྱི་ནང་ནས་རྩོད་པ་རྒྱག་ཡ་དེ་ག་རེ་རེད་ཟེར་ན་ད། མཁས་པ་གཉིས་ཀྱི་འདོད་ཚུལ་གཙོ་བོ་བཞག་ནས་ལབ་བསྡད་ཀྱི་རེད། ད་དཔེར་ན་ཁྱོད་རང་གིས་ད་ཚོད་ད་ཅིག་ད་ང་ཚོ་འདི། ད་ཤཱཀྱ་ཐུབ་པའི་གི་ཆོས་བརྒྱུད་ནང་ནས་ང་ཚོ་ད་བོད་ལ་དར་ཏེ་འཇུག་གི་དེ་ནང་ནས་ད་གྲུབ་མཐའ་འདྲ་བོ་ཅིག་ཁས་བླངས་སོང་ན་ད་ཅིག་རྒྱལ་དབང་ལྔ་པའི་གི་ཡིག་ཆ་ཟེར་ཡ་ཅིག་ལེན་ཡ་ཡོད་རེད། ད་ས་པཎ་གི་ས་སྐྱ་པའི་གི་ཡིག་ཆ་ཟེར་ཡ་ཅིག་ཁས་ལེན་ཡ་ཡོད་རེད་སྤྱིར་བཏང་ར། ད་ཁས་ལེན་དུས་དེ་རང་རང་གི་འདོད་ཚུལ་དེ་ལབ་བསྡད་གི་མ་རེད། ཁོང་གཉིས་ལབ་དུས། གཅིག་རྒྱལ་དབང་ལྔ་པའི་གི་ཡིག་ཆ་དེ་གཙོ་བོ་བྱས་ནས་ལབ་བསྡད་གི་ཡོད་རེད་ར། ད་ཁོང་གཉིས་ཀྱི་ལྟ་བ་དེ་ལབ་བསྡད་གི་ཡོད་རེད། ཁོང་གཉིས་ལབ་ཡ་དེ་ཐག་ཆོད་ཡ་མེད་པ་དེ་ག་རེ་རེད་ཟེར་ན་ཁོང་གཉིས་ཀྱི་ལྟ་བ་དེ་ད་ཅིག་ག་རེ་ཟེར་གི་རེད། དགོངས་པ་དེ་རང་ཡིན་དགོས་ཟེར་ནས་ལབ་བསྡད་ཡ་མ་འདུག་པས་དོན་དངོས་དེ་ལ་བསྟུན་ནས་ལབ་བསྡད་གི་ཡོད་མ་རེད། ཁོང་གཉིས་ཀྱི་ལབ་ཡ་དེ། སྤྱིར་བཏང་དཔེར་ན་ཀ་བ་བུམ་པ་རེད་ན་ཀ་བ་ཡིན་ན་ཐག་ཆོད་ཚར་རེད། ང་ཚོ་ས་སྐྱ་ཡིན་ན་ད་ཀ་བ་དངོས་པོ་ཡིན་མིན་ཟེར་དུས་ཀ་བ་དངོས་པོ་ཡིན་ཟེར་རེད། གྲུབ་མཐའ་ཀ་བ་དངོས་པོ་མ་ཡིན་ཟེར་གི་གྲུབ་མཐའ་གཅིག་གི་ཡོད་མ་རེད་ད་ཟེར། རེད། ད་མི་འདུག་ད། སྤྲོད་ནང་ལ་སྤྲོད་ནང་ལ། རྒྱ་དེ་ནི་ང་དྲ་ཡིན་གི་སོང་། ཨ་ནི་རང་གི་སྐད་ཆ་རྡོག་རྡོག་དེ་ག་རེ་རེད། ད་དཔེ་བཞག་ན། ཁ་སང་དེ་རིང་ང་ཚོ་སྤྱི་ཚོགས་ནང་ནས་ནང་ཆོས་དེ་བགྲོ་གླེང་བྱེད་དགོས་ཀྱི་འདུག་ཟེར་གི་རེད་བ། ཁྱེད་རང་དགོངས་པ། དེ་ང་ཚོ་ལྟ་བུ་ལ་མཚོན་ན་ང་ཚོ་ཤེས་དགོས། ད་གྲྭ་པ་བླ་མའི་གི་ཁོར་ཡུག་ནང་ལ་ད་དེ་ཁོང་རང་ཚོ་གི་ཆེ་ཆུང་རེད། ད་ཁོང་རང་ཚོ་གི་ཤེས་ཀྱི་ཡོད་ཀྱི་ར། ཡིན་ན་ང་ཚོ་མང་ཚོགས་ར་སྤྱིར་བཏང་མང་ཚོགས་དེ་ཆེ་ཆུང་ཟེར་གི་ཡོད་མ་ར། ཆེ་ཆུང་མིན། ད་རྒྱུན་དུ་ང་ཚོ་ཤེས་དགོས་ཀྱི་ར། ག་རེ་ཟེར་ན་ང་ཚོ་གི་ཆོས་ལུགས་ཀྱི་ར་བ་དེ། ད་ང་ཚོ་གི་ཆོས་ལུགས་ཀྱི་འདི་དེ་ཤེས་དགོས་ན་ང་ཚོ་གི་ལབ་དགོས་ཀྱི་འདུག་ཟེར། ལྷག་པར་དུ་ད་ཅིག་ཐད་གཏོང་ནང་ནས་ཡིན་ན་ཆོག་དེ་ནས་གར་སྟེགས་འདྲ་མི་འདྲ་ཡིན་ན་ཆོག་ཡང་ན་ད་ཅིག་མི་འདི་ཚོ་འཛོམས་པའི་སྐབས་དུ་ནས་ལབ་དགོས་ཀྱི་འདུག་ཟེར། དེ་ལབ་སོང་ན་ད་ང་ཚོ་གི་ཆོས་ལུགས་འདི་ད་གཟོད་སྤྱི་ཚོགས་ཅན་ལ་འགྲོ་ཡག་གི་རེ་བ་ཞིག་ཡོད་རེད་ཟེར། དེ་མ་གཏོགས་པའི་ད་ཅིག་དགོན་པའི་གི་ལྕགས་རི་ལས་ཕར་མ་བརྒལ་ན་ང་ཚོ་གི་དུས་ནམ་ཡང་དེ་སྤྱི་ཚོགས་སྟེང་ལ་འགྱུར་ཐུབ་གི་མ་རེད་ལ། དེ་ནི་དུས་ནམ་ཡང་རྗེས་ལུས་རེད་ཟེར་ངེས་དེ་ན། འདི་ཚང་མ་གི་ང་ཚོ་གི་ཤེས་ཡག་ཆེད་དུ་ལ་འབད་བརྩོན་བྱེད་དགོས་ཀྱི་འདུག་དེ་ད་གནས་སྐབས་ཀྱི་ཅིག་ད་ཅིག་དགའ་མི་དགའ་དང་དེ་ཚོ་གི་ཡོང་གི་རེད་དེ། ད་དེ་ག་གི་ཧ་ལས་ཡག་གི་མ་རེད་བསམ་གི་ཡོད་ངས། འོ་དེ་རེད། ངས་སྐད་ཆ་དེ་རྡོག་རྡོག་ཞུས་ན་ཤེས་ཙང་ལབ་དགོས་ཀྱི་འདུག་རེད་རེད་རེད། ངས་རེད་རེད། ད་སྤྱིར་བཏང་གི་རེད། བསམ་ཚུལ་གཅིག་པ་འདྲ་རེད། གཙོ་ངས་ལབ་གཏན་ནས་ལབ་མི་དགོས་ཟེར་གི་མེད། ལབ་དགོས་གི་རེད། དེ་ཡིན་ན་ཡང་། སྤྱི་ཚོགས་ཀྱི་གནས་སྟངས་དེ་ལ་ངེས་པར་དུ་ང་ཚོ་ཞིབ་འཇུག་ཡོད་པ་ཅིག་དགོས་རེད་བ། སྤྱི་ཚོགས་ག་རེ་ཡིན་ན་ཡིན། ང་ཚོ་རྩོད་པ་རྒྱབ་གི་ཡིན་ཟེར་ན། སྤྱི་ཚོགས་དེ་རྙོག་དྲ་རྙོག་རྙོག་བཏང་གི་འདུག་བ། རྙོག་རྙོག་བཏང་གི་འདུག་དེ་ཡིན་དུས་སྤྱི་ཚོགས་ཀྱི་བདེ་འཇགས་དང་སྤྱི་ཚོགས་ཀྱི་སེམས་ཁམས་དང་བསྟུན་པའི་སྒོ་ནས་ང་ཚོ་ལས་ཀ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་ཆོས་ལུགས་ཟེར་ཡ་དེ་ག་རེ་རེད། གཞན་ཕན་གྱི་ལས་ཀ་བྱེད་ཏག་ཏག་རེད་བ། གནད་འགག་དེ་ཐག་གཅོད་བྱེད་ཏག་ཏག་རེད་བ། སྤྱི་ཚོགས་ནང་ལ་ཅིག་སེམས་ཁམས་ཡིན་ན་འདྲ། ལས་ཀ་ཡིན་ན་འདྲ། གང་ཡང་ཅིག་སྡུག་བསྔལ་གྱི་རྒྱུ་དེ་ཐག་གཅོད་དེ་མ་ཐུབ་ཡ་དེ་ད་ང་ཚོ་ནང་པའི་རིག་གཞུང་དེ་ལ་ཡོད། དེ་ཐག་གཅོད་བཏང་ཡ་རེད་མ་གཏོགས། གནས་སྐབས་ཀྱི་ང་ཚོ་རྩོད་པ་རྒྱབ་ཀྱི་ཆ་ཚིག་པ་ཚིག་བཏང་དང་ཨ་ནི་གཞི་མ་དེ་ཡག་པོ་ཡོང་གི་རེད་ཟེར་ན་ཆོས་ལུགས་ཀྱི་ནུས་པ་དེ་རྩ་བ་ཉིད་ནས་མ་རེད། ད་ལྟ་ག་ང་སྐད་ཆ་ཞིག་བཤད་སྙིང་བྲོ་སོང་། ད་ཆོས་ལུགས་ཟེར་བ་དང་ང་ཚོ་ད་ཅིག་གཞན་ཕན་མ་རེད་ཟེར་ནས་རྩ་བ་ཉིད་ནས་ཟེར་ཕོད་ཀྱི་མ་རེད་བ། རེད། ཆོས་ཟེར་གི་ད་ང་ཚོ་ད་ཚེ་འདི་ལ་ད་ཅིག་ཕན་མ་ཕན་ཅིག་ད་ཅིག་དངོས་གནས་པ་ཆོས་ད་ལྟ་དྲན་ད་ལྟ་ཅིག་ང་ཚོ་རེད་ཀྱི་ཡོད་མ་རེད། ང་ཚོ་བོད་མི་རིགས་ཀྱི་ཡིན་ཙམ་ནི་ང་ཚོ་ད་ཤར་ནས་དཀོན་མཆོག་གསུམ་ཡང་དག་ཁས་ལེན་པ་ད་ཅིག་ཆོས་དེ་གཞན་ཕན་ཡིན་མ་ང་ཚོ་ཁས་ལེན་རེད་བ། དེ་འདི་ཆོས་དེ་ང་ཆོས་ད་ལྟ་སོང་པ་ད་ལྟ་གཞན་ཕན་མ་རེད་ཟེར་བ་དང་ང་སྐད་ཆ་ད་ཅིག་ཆོས་དེ་གཞན་ཕན་རེད་ཟེར་དགོས་ཀྱི་རྩ་བ་ཅི། ད་ང་ཚོ་བོད་མི་རིགས་ལ་ཆོས་ཀྱི་རྩ་བའི་གཙོ་དོན་མང་པོ་ཅིག་འོང་འདུག་ད་ཅིག་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཡིན་ན་ཡང་སྤྱིར་བཏང་ང་ཚོ་ཅིག་ད་བླ་མ་འདྲ་ཡིན་ན་འདྲ། ད་སྤྱི་ཚོགས་ཡིན་ན་འདྲ། ག་རེ་ཡིན་དགོས་ན་ཏིས་ཏིས་ད་ཅིག་སྟོང་ཉིད་ཀྱི་ལྟ་བ་བཀོད་དགོས་ནས་དེ་ནས་བླ་མ་འདྲ་མི་འདྲ་ལ་བཤད་ཚུལ་ཏིས་ཏིས་ཡོད་རྒྱུ་རེད། ཡིན་ན་ཡང་ང་ཚོ་གི་རྩ་བ་དེ་ག་རེ་ད་ང་ཚོ་བོད་ཟེར་གི་འདུག་ད་སངས་རྒྱས་བཅོམ་ལྡན་འདས་ཟེར་གི་རྒྱ་གར་འཕགས་པའི་ཡུལ་དུ་ཡོད། འདི་ལ། དེ་ནས་སངས་རྒྱས་པ་དེ་ང་ཚོ་ཁས་ལེན་རེད་བ། དེ་ནི་ང་ཚོ་གི་ཤ་ནས་ཡང་དག་ཁས་ལེན་རེད་བ། དེ་འདི་ང་ཚོ་གི་ཁོ་གི་ས་ལ་ང་ཚོ་ཅིག་འགྲོ་དགོས་ན་ད་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ཟེར་བ་རྩ་བ་ཉིད་ནས་ང་ཟེར་ན་ཡོད་མ་རེད། བ་རང་ཟེར་མཁན་དེ་ང་རང་ཚོ་གི་ད་སྒྲུང་བ་རང་རེད་བ། ཕྱོགས་བཞི་མཚམས་བརྒྱད་ནས་ག་ན་ལྡང་ན་རྔ་མོང་ལྟ་བུ་ཅིག་ཆགས་པ་རེད། དེ་ཡིན་ན་ས་སྐྱ་ཡིན་ན་རེད། རྙིང་མ་ཡིན་ན་རེད། བཀའ་བརྒྱུད་ཡིན་ན་རེད། དགེ་ལུགས་ཡིན་ན་རེད། ཕྱོགས་བཞི་ཁོ་རང་ཅིག་འགྲོ་སྟངས་ལ་མི་འདྲ་བ་ཙམ་ཡོད་རེད་མ་གཏོགས་མཐར་ཐུག་ན། སངས་རྒྱས་ཀྱི་གོ་འཕང་ཞིག་འགྲོ་དགོས་རེད། དེ་ལ་རྩ་བཞི་གཙོ་དོ་ཅིག་ད་ཁོ་རང་ཅིག་སྟོང་ཉིད་ཀྱི་ལྟ་བ་མགོ་ནས་ཏིས་ཏིས་ཞིག་ཅིག་རྩོད་པ་ན་ཡོད་རྒྱུ་རེད་མི་ཚེ་ཁ་ཁ་གི་མགོ་ནས་རྩོད་པ་ཅིག་ཡོད་རྒྱུ་མ་རེད་ཟེར་ང་ད་ཚིག་ཞིག་དེ་འདྲ་དྲི་བ་ན་ཁོང་དེ་དེ་ཚེ་ དེ་དོགས་པ་མི་འདུག་དེ་དོགས་པ་གང་ཅིག་མི་འདུག་ཁྱེད་དེ་ཚེ་ཕེབས་འགྲོ་ཅིག་དེ་ཡང་འདྲ་མི་འདྲ་བཤད་ཡོང་ས་ད་རེད། ཁོང་དེ་ཏོག་ཙམ་དེ་རེད་འདུག་དྲ། རེད་རེད། ཨོ་ཡ། ཁྱེད་འདི་འདི་ན་ལངས་འདུག་ཏོག་ཙམ་སྒུར་བ། དེ་མ་རེད་ཟེར་གི་མེད། དེ་ཏན་ཏན་རེད། ཡིན་ནའང་ང་ཚོ་ཅིག་སློབ་སྦྱོང་བྱེད་སྟངས་ཅིག་ཡོད་རེད། ད་སྤྱི་ཚོགས་ལ་མཐུན་པའི་སྒོ་ནས་ལས་ཀ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར། ང་རང་ཚོ་རིག་གཞུང་འདྲ་པོ་ཡིན་ན་ཅིག་དགག་བཞག་གི་རྣམ་པ་འགྲོ་སྟངས་ཅིག་ཡོད་རེད་དེ། ཆོས་ར་གི་ནང་ནས་དགག་བཞག་འགྲོ་སྟངས་དེ་སྤྱི་ཚོགས་ནང་ནས་དེ་སྤྱིར་བཏང་གི་ཡང་ཅིག་དང་ལེན་བྱེད་ཁག་པོ་རེད་བ། ཆུ་ཚད་ཅིག་སླེབས་དགོས་རེད་བ། ཆུ་ཚད་དེ་སླེབས་ཚར་དུས་ཅིག་མི་སེམས་ཁམས་གུ་ཡངས་པོ། ཆུ་ཚད་དེ་ག་འདྲ་བྱས་ནས་སླེབས་དགོས་རེད། ཆུ་ཚད་དེ་ག་འདྲ་བྱས་ནས་སླེབས་དགོས་རེད། ཆུ་ཚད་སློབ་སྦྱོང་སྟེང་ནས་སླེབས་དགོས་རེད། སློབ་སྦྱོང་སྟེང་ནས་སླེབས་དགོས་རེད། དཔེ་བཞག་ན་ང་རང་ཚོ་འདྲ་ཅིག་ན་ཐེངས་དང་པོ་ཅིག་དེ་འདྲའི་སློབ་སྦྱོང་བྱེད་དུས་ཙམ་པ་ལ་གུ་དོག་པོ་ཡོད་རེད་བ། ཡིན་ན་ཡང་ཅིག་སློབ་སྦྱོང་བྱེད་ཀྱི་ཅིག་གུ་ཡངས་པོ་ཆགས། གཅིག་གིས་གཅིག་ལ་ཚིག་ཙམ་ཅིག་གི་རྦད་དེ་ཁོ་རང་གི་གནོན་ཤུགས་མེད་པ་ཆགས་འགྲོ་གི་རེད། དེ་ག་རེ་ཟེར་ན་སློབ་སྦྱོང་གི་ནུས་པ་རེད། སློབ་སྦྱོང་བྱེད་ཀྱི་ཅིག་རིམ་གྱིས་རིམ་གྱིས་ཡོང་དགོས། ཁ་ཐུག་རྦད་དེ་ཡང་ཁུག་མའི་ནང་ལ་ཁུ་བརྒྱབ་པ་ནང་བཞིན་རིལ་རིལ་བཟོ་ཐུབ་ཀྱི་མ་རེད་དེ། སློབ་སྦྱོང་ཟེར་གྱི་གོ་རིམ་ཅིག་ཡོད་རེད་བ། རིམ་པ་རིམ་པ་རིམ་པ་བྱས་ནས་འགྲོ་ན་གང་འཚམ་ཅིག་ལ་སྤྱི་ཚོགས་ནང་ལ་ཡང་ང་ཚོ་ནང་ཆོས་ཀྱི་ནུས་པ་ཏན་ཏན་ཡོང་གི་རེད། སྔོན་མ་མ་ཡིན་པའི་ཡར་རྒྱས་ཡོང་དགོས་ཀྱི་རེད། ཡར་རྒྱས་ཡོད་ཡོད་དགོས་ཀྱི་འདུག་ད་དེ་ཡར་རྒྱས་མ་ཡོང་ན་དཔེ་དེ་ཅིག་རྗེས་ལུས་ཆགས་འགྲོ་གི་འདུག་དཔེ་བཞག་ན་ང་ཚོ་ཆོས་ཟེར་མཁན་དེ་ཅིག་མི་སྒེར་རེ་རེའི་ངོས་ནས་ཡང་ཕན་ཐོགས་པ་ཅིག་རེད་འདུག་བ། དེ་ཡིན་དུས་མི་རེ་རེའི་ངོས་ནས་ཁོ་དེ་སློབ་སྦྱོང་བྱེད། ཁོ་དེ་ལ་ཅིག་ཉམས་ལེན་བྱེད། དེ་བྱེད་དགོས་ཏན་ཏན་རེད། ཡིན་ནའི་ང་ཚོ་ཐད་གཏོང་ནང་ལ་ཡིན་ན་ཡང་ཁོ་འགན་འཁྲི་ཅིག་ཡོད་པའི་སྟེང་ནས་སྐད་ཆ་བཤད་དགོས་ཀྱི་ཡོད། ཏན་ཏན་མི་མང་པོ་ཅིག་ལ་འགྱུར་བ་ཐེབས་དགོས་རེད་བ། ང་གཉིས་སྐད་ཆ་མང་པོ་ཞེ་དྲག་མི་ལབ་ར། རེད། ངས་ཁྱོད་རང་ལ་དྲི་བ་རྡོག་རྡོག་གཉིས་བཏང་དགོས། ད་ང་གཉིས་ཀྱི་མཐའ་སྡོམ་འདྲ་བོ་ཅིག་དེ། ད་ཁྱེད་རང་གིས་ག་རེ་གསུངས་པ་རེད་ཟེར་ན། ད་ཚེ་ད་ཅིག་ག་དེ་ལབ་དགོས་ན་ང་ཚོ་ཁོར་ཡུག་ལ་བསྟུན་ནས་ལབ་དགོས་རེད་ཟེར་བ། ད་ང་ཚོ་གི་ཐད་ཀར་ཐད་ཀར་ད་ཚེ་ད་ཅིག་ཆོས་ལུགས་ཀྱི་འདི་ཚོ་ལབ་ཡག་གི་ཁོར་ཡུག་ཅིག་ད་དགོས་ཀྱི་ར་སྤྱིར་བཏང་། རེད། ཅིག་ཁོར་ཡུག་དེ་དགོས་ན་དགོས། ད་དང་པོ་ཁོར་ཡུག་དེ་ག་འདྲ་ཞིག་དགོས་ཀྱི་རེད། གནས་བབ་ག་འདྲ་ཞིག་དགོས་ཀྱི་རེད། དེ་ནས་ཁོར་ཡུག་དེ་ཡོང་བ་ལ་ང་ཚོས་ག་རེ་བྱེད་དགོས་ཀྱི་རེད། རེད། ར། རེད། འོ་ད་དེ་ཡིན་ངེད་ཀྱི་བྱ་བ་དང་པོ་གཅིག་རེད། ད་དེ། དེ་གཙོ་བོ་ནང་ཆོས་ཡིན་ན་ནང་ཆོས་ལ་སློབ་སྦྱོང་བྱེད་ཡ་རེད། རྒྱུན་ཤེས་ནི་རིམ་པ་བཞིན་དུ་འགོ་བརྩམས་ཡོང་དགོས་དེ་རེད། དེ་མ་གཏོགས་ཁོར་ཡུག་ཅིག་བསྐྲུན་ཟེར་བ་དེ་ངས་ད་ལྟ་ཞུ་བ་ནང་བཞིན་གྱི་ལམ་སང་ཅིག་ཁོ་རང་གི་རྦད་དེ་ལོགས་སུ་གི་སྤྲད་ཡ་ཡོད་མ་རེད། དེ་སློབ་སྦྱོང་གི་སྟེང་ནས་ཡོང་དགོས། ད་དེ་ཏོག་ཙམ་ཞིག་སྐད་ཆ་དེ་ཏག་ཏག་བསྡད་མ་སོང་ངས་དེ་ན། ག་རེ་ཟེར་ང་ཚོ་མང་ཚོགས་རེད་སྤྱིར་བཏང་། རེད། ཚོགས་ཀྱི་གླིང་ལ་འགྲོ་དགོས་རེད། མང་ཚོགས་ཡིན་ན་ང་ཚོ་སློབ་སྦྱོང་ངེས་པར་དུ་དགོས་རེད། གྲྭ་པ་བླ་མ་མ་རེད། ང་ཚོ་སྤྱིར་བཏང་གི་ད་ཅིག་མི་སྐྱ་ཕལ་པ་རེད། ང་ཚོ་ལ་ལས་ཀ་མང་པོ་ཞིག་ཡོད་རེད། རེད་རེད། ཉིན་ནས་ད་ཅིག་ཉིན་གྱི་མི་དང་མཚན་གྱི་ཁྱི་ཟེར་ན་འགྲོ་དགོས་ཀྱི་ཡོད་རེད། སྤྱིར་བཏང་ད་ཅིག་ཁྱིམ་ཚང་གི་དོན་ཡིན་ན་འདྲ་དོན་ལྟར་ཀྱང་དེ་འགྲོ་དགོས་ཡོད། རེད། གྲྭ་པ་བླ་མ་ཡིན་ན་ད་དེ་ཆེད་དུ་སྦྱོང་མཁན་ཞིག་རེད་བ། དེ་དང་འདྲ་བ་འདྲ་གི་མ་རེད། ད་ང་ཚོ་དེ་སློབ་སྦྱོང་གི་གོ་སྐབས་ཅིག་དགོས་ཀྱི་རེད་བ། རེད། སྤྱིར་བཏང་གི་ཆ་ནས་ཡོད་མ་རེད། ད་རེ་རེ་གཉིས་པ་ནི་དེ་མི་ཤེས་ད། རེད་རེད། གང་ལྟར་ཀྱང་དེ་སྤྱི་ཡོངས་ནས་ལབ་སོང་ན་དེ་འདྲའི་གོ་སྐབས་ཅིག་རག་གི་མ་རེད་ང་ཚོ། རེད། ད་དེ་སྦྱོང་ཨ་ཟེར་ན་དེ་ལུགས་ལུགས་བྱེད་ཨ་ཟེར་ན་ད་བརྒྱུད་རིམ་ཅིག་བརྒྱུད་དགོས་རེད་བ། དེ་གི་བརྒྱུད་རིམ་དེ་བརྒྱུད་ཡག་གི་དུས་ཚོད་ཞིག་ང་ཚོ་ལ་ཡོད་མ་རེད། ད་དེ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་དང་པོ་ང་ཚོ་གི་བག་ཆགས་བཞག་དགོས་ཀྱི་ཡོད་རེད། རེད། བག་ཆགས་འདྲ་པོ་ཅིག་ད་ཁོང་ཚོ་གི་རྣ་ནང་ལ་དེ་ད་ང་ཚོ་གི་རྣ་བ་ནང་ལ་དེ་ཆོས་ལུགས་ཀྱི་ད་ག་རེ་ཟེར་གི་ཐ་སྙད་འདི་ཚོ་ཀློག་ཐུབ་པ་བྱེད་དགོས་རེད་དང་པོ། ད་འདི་ཚོ་ཀློག་ཐུབ་ནས་དེ་ནས་ང་ཚོ་གི་དེ་ལབ་དགོས། དེ་གི་ནང་དོན་དེ་ཚོ་ཅིག་ད་མཐུན་མི་མཐུན་དེ་ཚོ་ལབ་དགོས་ཀྱི་ཡོད་རེད། དེ་མ་གཏོགས་པའི་འདི་འདྲའི་བྱས་ནས་ང་ཚོ་གོམ་པ་འདྲ་པོ་ཅིག་སྤོས་ནས་ད་མཐོང་ཆུང་འདྲ་པོ་ཅིག་མ་བྱས་ན་དེ་སྦྱོང་དགོས་ཀྱི་རེད་ཟེར་ཏེ་བཞག་ནས་ང་ཚོ་གི་ཁོར་ཡུག་དེ་ནང་སླེབས་ཐུབ་ཀྱི་མ་རེད་ལབ་ནས་དེ་ནས་ཁོར་ཡུག་དེ་ལོངས་སུ་སྤྱོད་པའི་གི་སྐལ་པ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི་ཡོད་ངས། རེད་རེད། དེ་འདྲ་རེད། དེ་ཡོད་རེད། དཔེ་བཞག་ང་ཚོ་ལ་ཟེར་དུས་ཚོད་ཏན་ཏན་ཡོད་རེད། ང་ཚོ་དུས་ཚོད་བེད་སྤྱོད་གཏོང་གི་ཡོད་མ་རེད། དཔེ་བཞག་ན་རྒྱ་མི་རིགས་ལྟ་བུ་འདྲ་ཅིག་ཡིན་ན་འཚོ་བ་སྐྱེལ་སྟངས་གཅིག་པ་རེད། ང་རང་ཚོ་ནང་བཞིན་སོ་སོ་གི་འཚོ་བ་སྐྱེལ་གི་ཡོད་རེད། ཁོ་རང་ཚོ་དགོན་པ་ནང་འགྲོ་དེ་འདྲའི་གང་ཡོད་མ་རེད། དེ་ཡིན་ན་ཁོ་རང་གི་མི་རིགས་རང་གི་སྐད་ཡི་གེ་ནས་རིམ་པ་བཞིན་དུ་ཁོ་རང་གི་འགྲོ་སྟངས་ཚང་མ་སློབ་སྦྱོང་བྱེད་ཀྱི་ཡོད་རེད། གཅིག་པ་རེད། དེ་ཡོད་རེད། ང་རང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད་མ་གཏོགས། བོད་མི་རིགས་ད་ག་ནང་བཞིན་རེད། ད་ག་ནང་བཞིན་རེད། རྒྱ་མི་གི་ཁོ་རང་གི་ཐེངས་དང་པོ་ནས་ཁོ་རང་གི་ཅིག་སྐད་ཡིག་གི་སྟེང་ནས་རིམ་པ་བཞིན་དུ་ཡར་སློབ་སྦྱོང་བྱས་པ་ནང་བཞིན་གྱི་ང་རང་ཚོ་བོད་ཡང་དེ་དགོས་ཀྱི་རེད། ཁྱིམ་ཚང་གི་སློབ་གསོ་ནང་བཞིན་ཡང་དེ་དགོས་ཀྱི་རེད། དེ་སློབ་སྦྱོང་བྱེད་ཀྱི་རིམ་པས་རིམ་པས་ཀྱི་གོང་འཕེལ་གཏང་དགོས་པ་དང་ང་རང་ཚོ་བོད་པ་ཟེར་མཁན་དེ། ཅིག་གྲྭ་པ་སྡེ་ཁག་ཙམ་གྱིས་མ་གཏོགས་གཞན་དག་དེ་ཚོ་གི་ཅིག་ཁ་གསོ་དགོས་རེད། རྒྱབ་དགོས་དགོས་རེད། རྒྱང་སྒྲོག་གི་ལས་ཀ་ལས་དགོས་རེད། དེ་སློབ་སྦྱོང་བྱེད་གོ་སྐབས་ཡོད་མ་རེད་ཟེར་ན་ནམ་ཡོང་ཡས་ཡོད་མ་རེད། སློབ་སྦྱོང་གི་གོ་སྐབས་དེ་ངེས་པར་དུ་བཙལ་དགོས་ཀྱི་རེད། ཆུ་ཚོད་24ནང་ལ་ཆུ་ཚོད་2ཡིན་ན་ཡང་ཁོ་རང་གི་ང་སློབ་སྦྱོང་གི་གོ་སྐབས་ཡིན་བསམ་གྱི་དེ་དུས་ཚོད་བེད་སྤྱོད་བཏང་པ་ཡིན་ན་ཡར་རྒྱས་འགྲོ་ཡས་རེད། ང་རང་ཚོ་གཅིག་ལབ་ཡོད་པ་ལོག་ཤེས་ཀྱི་ནང་ལ། རང་ལ་དགོས་པའི་ཡོན་ཏན་འདི་ཉི་མ་རེ་ལ་ཚིག་རེ་སོང་། གང་ཞིག་200སོང་བ་ན་ཚིག་100མ་ལུས་ཁོང་དུ་ཆུད་ཟེར་གི་རེད། ལོགས་སུ་ཀ་ཡོང་མ་རེད་དེ་རིམ་པ་རིམ་པ་བཞིན་ཡོང་ཡོད་རེད། མ་རེད། ད་ཁྱེད་རང་གིས་ད་ལྟ་རྒྱ་ནག་གི་ནང་ལ་སྐད་ཆ་ཡོད་སྟངས་དེ་ཅི་མི་ཤེས། འོ་ལྟར་ཀྱང་ང་ཚོ་རྒྱ་གར་རིགས་ཚིག་གི་མི་རིགས་འདི་ལ་སྤྱིར་བཏང་ཁོ་རང་ཚོ་གི་འགྲོ་ལུགས་ཅིག་ཡོད་ར། ད་ཅིག་མི་ཞིག་གི་མི་ཚེ་འདི་སྤྱིར་བཏང་གི་ད་ཁོང་ཚོ་གི་ཆ་ཤས་འདྲ་བོ་ཞིག་བཀོད་ནས་མི་དེ་ལོ་100ཐུབ་གྲབས་བྱས། དེ་ནས་ལོ་20གི་བར་དུ་ལ་ཅིག་སློབ་སྦྱོང་འདྲ་བོ་ཞིག་བཟོ། དེ་ནས་ལོ་20གི་བར་དུ་ལ་ད་ཅིག་ད་དེ་ག་རེ་ཟེར་དགོས་རེད། ད་འཇིག་རྟེན་མཐུན་འཇུག་གི་ལས་སུ་རོལ། དེ་ནས་ལོ་20གི་བར་དུ་ལ་ཆོས་ལུགས་འདྲ་སྦྱོང་། དེ་ནས་ལོ་20ཤི་ཡག་གི་རྗེས་སུ་ལ་ད་ཅིག་ག་རེ་ཟེར་དགོས་རེད། ད་སྒོམ་འདྲ་བོ་ཅིག་རྒྱག་ཉག་ཆོས་ལུགས་བྱེད་འགྲོ་གི་འདུག་བ། སྤྱིར་བཏང་ད་ཁོ་རང་ཚོ་ལུགས་སྲོལ་ཅིག་ཡོད་རེད། དེ་མ་གཏོགས་པའི་རྒྱ་ལ་སྤྱིར་བཏང་ད་ཁོ་རང་ཚོ་ཅིག་ག་རེ་ཟེར་དགོས། ད་སློབ་ཁྲིད་ནང་ཡིན་ན་རེད། གང་ལྟར་ཀྱང་ཁོ་རང་ཚོ་གི་ད་ཆོས་ལུགས་དེ་རིམ་པས་བྱས་ནས་ད་ཅིག་ཡོད་ར། ཅིག་འགྲོ་སྟངས་ཅིག་ད་དེ་འདྲས་མ་གཏོགས་པའི་ད་ཁོ་རང་ཚོ་གི་དུས་ཚོད་ཅིག་གཏན་འཁེལ་བཟོས་ནས། དེ་ནས་དེ་བྱུང་བའི་གི་དུས་ཚོད་ཅིག་གཏན་འཁེལ་བཟོས་ནས། ད་དེ་བྱུང་བའི་གི་དེ་གི་ལུགས་སྲོལ་དེ་ངས་གོ་མྱོང་མི་འདུག་ད་གོ་མྱོང་མེད་པ་དེ་མེད་པ་རེད། ངས་མ་ཤེས་པ་རེད་ར། སྤྱིར་བཏང་ད་འདི་ལ་སྐད་ལ་ཡ་མེད། དཔེ་བཞག་ན་ཁྱེད་རང་གིས་ཟེར་ན། ད་ང་ལོ་གཉིས་གསུམ་ཅིག་རིག་གནས་གཞན་དག་ཅིག་སྦྱངས། ཨ་ནི་ཅིག་ལོ་ལས་ཙམ་ཡར་ཕྱིན་པ་ཡང་ཆོས་ལུགས་སྦྱོང་གི་དུས་ཚོད་དེ་འདྲའི་བྱས་ཀྱི་རིམ་པ་རིམ་པ་བྱས་ན་སྡེ་ཚན་འདྲ་པོ་ཅིག་དགོས་ཀྱི་རང་འགྲོ་གི་ཟེར་གི་རེད་བ། མ་རེད། ང་འགྲོ་གི་ཡོད་ཟེར་གི་མ་རེད། རེད་རེད། ཁྱེད་རང་དེ་དགོས་ཀྱི་འདུག་ཟེར་གི་རེད་བ། ཁྱེད་རང་གི། མ་རེད། དགོས་ཀྱི་འདུག་ཟེར་གི་མེད། ད་དེ་འདྲའི་གི་ཅིག་ཡོད་རེད། ང་ཚོ་རྒྱ་གར་རིག་རྩིས་ཀྱི་དུས་ཚོད་ཀྱི་ད་ལབ་སྟངས་ཟེར་གི་རེད་ད། རེད་རེད་རེད། འོ་ད་དུས་ཚོད་ཀྱི་ལབ་སྟངས་དེ་འདྲའི་ཅིག་ཡོད་རེད་སྤྱིར་བཏང་། དེ་ཡོང་གི་མ་རེད། ང་ཁྱོད་ཟེར་ཡ། ཡོང་གི་མ་རེད་ཟེར་ཡ། ཁོང་ཚོ་ལ་ཚོང་དེ་ཡོད་རེད། ད་དེ་སྤྱིར་བཏང་ཁོ་རང་ཚོ་གི་འགྲོ་ལུགས་ཤིག་ཡིན་ན་ང་ཚོ་འགྲོ་ལུགས་དེ་ཡོད་མ་རེད། སྤྱིར་བཏང་དང་པོ་གཅིག་ནས་གཉིས་པའི་གི་ཐོག་ནས་ང་ཚོ་དུས་ཚོད་དམ་འཛིན་བྱས་ད་ཅིག་དེ་རིང་ཆུ་ཚོད་2་དེ་འདྲའི་ཅིག་ཆོས་ལུགས་སྦྱོང་ཡ་གི་དེ་འདྲའི་གི་གོམས་སྲོལ་དང་སྒྲིག་གཞི་བཟོ་འདོན་གི་རྐང་གཅིག་གི་ཡོད་མ་རེད། དེ་སྣེ་ཁྲིད་འདི་གི་མི་རྐང་གཅིག་གི་ཡོད་མ་རེད་ཟེར་གྱི་དེ་རེད། དེ་ང་ཚོ་བོད་པ། དེ་ནི་ང་ཚོ་ག་འདྲ་བྱེད་གི་རེད་ཡ། ད་ང་ཚོ་བོད་པ་ལ་དེ་འདྲའི་གི་ལུགས་སྲོལ་ཡོད་ཡ་ཡོད་མ་རེད་ལ་དགོས་ཡ་དགོས་གི་མ་རེད། ང་རང་ཚོ་ནང་ཆོས་རྒྱུན་ཆད་དེ་ག་འདྲ་ཡོང་གི་རེད་ཟེར། ཁྱིམ་ཚང་ནང་ནས་ཕ་མེས་ཀྱི་སློབ་གསོ་བཏང་ནས་རིམ་པ་བཞིན་ཡོང་ཆོག་གི་རེད་དེ། དཔེ་བྱས་ན་ཕ་མེས་ཀྱིས་དེ་མི་ལ་བསམ་པ་ཡག་པོ་བྱེད་ཨ་ངའི་བུ། ཨ་ནི་མི་ལ་ཅིག་ཞེ་སྡང་ཁོང་ཁྲོ་བྱེད་ཨ། རྒྱག་རེས་རྒྱག་དེ་མ་བྱེད་ཨ། རྐུ་མ་མ་བྱེད་ཨ་ཟེར་དེ་ཆོས་ལུགས་དང་འདྲ་བ་ཡོད་རེད། དེ་ཆོས་ལུགས་མ་རེད། དེ་ཆོས་ལུགས་རེད། ཆོས་ལུགས་ཀྱི་ནང་དོན་དེ་རེད། དེ་ཆོས་ལུགས་མ་རེད། དེ་ཆོས་ལུགས་རེད།